སྒྲུབ་བརྒྱུད་བསྟན་པའི་བདག་པོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། བརྟན་བཞུགས་བཅར་མི་མངའ་རིས་དང་སྟོད་པའི་མི་མང་ལ་བཀའ་སློབ་དང་མཇལ་ཁ་གནང་བཞིན་པ། འདི་དེ། མངའ་རིས་དང་སྟོད་པའི་སྐྱིད་སྡུག་ཟེར་ད་ཚོགས་པ་ད་ཡོངས་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་ཕུལ་ཡ་ད་འདི་འདྲས་བྱུང་བ་དེ་ཞེ་དྲག་ཡག་པོ་ཞེ་དྲག་བྱུང་ཤག་བསམ་བྱས་ང་རང་དྲན་པས། བརྟན་བཞུགས་གྲ་རྒྱས་པོ་འདི་འདྲས་ངས་མཐོང་བ་ཐེངས་དང་པོ་རེད། ཁྱེད་ཚོས་ཅིག་སེམས་ཤུགས་ཞེ་པོ་བྱས་བྱས་ཨ་ནི། ད་རང་གི་དངོས་པོའི་བདོག་པ་ད་ཡོངས་སུ་རྫོགས་པ་བླ་མའི་ཕྱོགས་སུ་བཏང་ཐུབ་པ་བྱུང་བ་དེ་ཞེ་དྲག་ཡག་པོ་རེད། དེ་འདྲ་ཡིན་དུས་དེ་ང་རང་སེམས་འགུལ་ཐེབས་པ་ཞེ་དྲག་བྱུང་། དེ་འདྲ་ཡིན་དུས་ཙ་ནས་ནི་ཁྱེད་རང་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་མ་གཞི་ད་ནང་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་སློབ་རིང་པོ་ཞིག་ཕེབས་པ་ནང་བཞིན། ད་དེ་ལྷག་པ་ཅིག་ངས་ཟེར་དགོས་ཡ་གང་ཡང་མི་འདུག་ག་ད་ཡིན་མིན་ནས་ད་ཅིག་ཤོད་ཤོད་གསུང་དུས་ཙ་ནས་ཡང་ཅིག་བཤད་རྒྱུ་ཡོད་མདོག་མདོག་བྱེད་ཀྱི་རེད་པ། ད་དེ་རིང་ཡིན་དུས་ཨ་ནི་ད་དུང་ཁྱེད་རང་ཚོ་པའི་ཐག་རིང་པོ་ནས་ཁ་ཤས་ཁ་སང་ངས་གོ་ཐོས་བྱས་པ་ཡིན་ན་ཅིག་ཐག་རིང་པོ་ནས་ཚུར་དེ་བརྟན་བཞུགས་ལ་ཡ་ཁྱེད་རང་ཚོ་ཕེབས་ཡོད་རེད་ཅེས་དེ་འདྲ་ཅིག་གོ་ཐོས་བྱུང་སོང་། ཨ་ནི་རེད་ཡིན་དུས་ཙ་ནས་ད་འདི་འདྲས་ཅིག་ཚང་འཛོམས་ཡོང་ཡ་དཀའ་ལས་ཁག་པོ་ཡིན་དུས་ཙ་ནས། ད་དེ་འདྲའི་དུས་ཚོད་གོ་སྐབས་རིན་ཐང་བྲལ་བ་འདི་དང་སྦྲགས་བྱས་ཨ་ནི་ད་རང་ཞོགས་པས་གསུངས་པ་ནང་བཞིན་རང་གི་མི་ཚེ་ནས་རེད། ད་ནང་བཞིན་ཀྱང་ཅིག་མངའ་རིས་དང་ཅིག་སྟོད་པའི་མི་རབས་རྗེས་མ་ཚོའི་ཆེད་དུ་ཡིན་པའི་ནས་རེད། ད་གང་ལྟར་ང་ཚོས་ཕྱོགས་མཐའ་དག་ནས་འཐུས་ཤོར་སུ་མ་འགྲོ་བར་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། ཨ་ནི་ད་ནང་གསུངས་པ་ནང་བཞིན་གྱི་ལྷག་བསམ་གལ་ཆེན་པོ་ཡིན་པ་གསུངས་པ་རེད། དེ་ཞེ་དྲག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་མི་མང་པོ་ཅིག་ད་སྤྱི་ཚོགས་ནང་ལས་ཀ་བྱེད་ཡོང་བའི་སྐབས་ལ་ཡ་ཡོན་ཏན་མེད་པ། འཇོན་ཐང་མེད་པ། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་གསལ་པོ་རེད། ད་ཡིན་ན་ཡང་ཡོན་ཏན་དང་གཅིག་པའི་འཇོན་ཐང་ཟེར་ཡ་དེ་ལས་ལྷག་བསམ་ཟེར་ཡ་དེ་དཔེ་ཅིག་ལྷག་བསམ་ཐུན་མོང་མ་ཡིན་པ་རེད་པ། ཅིག་ལྷག་བསམ་ཅིག་རྣམ་དཔྱོད་ལྡན་པ་རེད་པ་ཅིག་ཡོད་པ་ཡིན་ན། ད་ཡོན་ཏན་ཞེ་དྲག་མེད། ད་ནང་བཞིན་འཇོན་ཐང་ཞེ་དྲག་མེད་པ་ཡིན་ནའི་ཁོ་ལྷག་བསམ་ཁོ་རང་ཅིག་གསར་པ་ཆོད་བྱས་ག་ལ་གང་འཚམ་ཅིག་ཡོང་ཐུབ་ས་རེད་པ། དཔེར་ན་ཅིག་དེང་སང་འཛམ་བུ་གླིང་ཐོག་ལ་ཡ་མི་དཔེ་ཕྱུག་པོ་བཟོ་གྲྭའི་བདག་པོ། ད་འདི་གི་དེ་ཅིག་ཀམ་པ་ནི་ཆེན་པོའི་བདག་པོ་འདི་གི་དེ་མང་པོ་ཁ་ཤས་ལ་ཡ་ཡོན་ཏན་ཞེ་དྲག་མི་འདུག་ག་སློབ་ཆུང་ལོ་རིམ་ལྔ་པ་དྲུག་པ་ཟེར་ཡ་དེ་འདྲས་ཀྱི་ཡོན་ཏན་མ་གཏོགས་མེད་མཁན་དེ་འདྲས་ཡོད་པ་རེད། ཡིན་ན་ཡང་ཁོ་རང་ཚོ་ཅིག་བསམ་བློའི་གི་སྙིང་སྟོབས་སྐྱེད། ཅིག་བསམ་བློ་གཏོང་ཕོད་པ། བྱ་བ་བྱེད་ཕོད་པ་རེད་པ། ཅིག་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་དུས་ཙང་ནས། ཁོ་མཐའ་མཇུག་དེ་ཅིག་འཛམ་བུ་གླིང་གི་ནང་ལོགས་ལ་ཡ་གལ་ཆེན་པོ། འཛམ་བུ་གླིང་གཡོ་འགུལ་གཏོང་ཐུབ་མཁན་དེ་འདྲའི་བཟོ་གྲྭའི་བདག་པོ་ཆགས་ཐུབ་ཡོད་རེད། བྱས་ཙང་མིའི་ཅིག་བྱ་བ་ཆེན་པོ་རླབས་ཆེན་སྒྲུབ་ཟེར་ཡ་དེ་མཐའ་གཅིག་ཏུ་བའི་ཡོན་ཏན་ཆེན་པོ་ཅིག་ཡོད་མེད་ལ་ཐུག་ཡོད་མ་རེད། ད་ཡོན་ཏན་ཡོད་པ་ཡིན་ནའི་ལྷག་བསམ་མེད་ན་ཡོན་ཏན་ཆེན་པོ་དེ་ཡང་ཁོ་ཕ་གིའི་སྐུ་འདྲའི་ཟུར་ཅིག་བསྒྲིགས་བཞག་ཡ་ཟུར་མ་གཏོགས་དེ་ཞེ་དྲག་ཕན་ཐོགས་ཀྱི་མི་འདུག་བ། ད་ནང་བཞིན་ཅིག་འཇོན་ཐང་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཁོ་ལོ་མང་པོ་ཟླ་བ་མང་པོ་བྱས་ནས་ད་ཉམས་མྱོང་བསགས་ནས་འགྲོ་དགོས་ཡོད་རེད་མ་གཏོགས་འཇོན་ཐང་ཟེར་ཡ་དེ་ལམ་སང་སྟོབས་དེ་ག་ལ་ཡ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ད་ཡིན་ནའི་སོ་སོས་ཅིག་ལྷག་བསམ་རླབས་ཆེན་བྱས། དེའི་ཕྱོགས་དུ། དེའི་ཕྱོགས་ལ་ཡ་ཅིག་རང་གི་ལུས་ངག་ཡིད་གསུམ་གྱི་བགྱི་བ་ཐམས་ཅད་བཏང་ཐུབ་པ་རེ་བྱུང་ཡིན་ན། འཇོན་ཐང་དེ་ག་ཡོང་གི་རེད་བསམ་ང་རང་དྲན་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཅིག་འཇོན་ཐང་ཟེར་ཡ་དང་ཡོན་ཏན་ཟེར་ཡ་དེ་གཙོ་བོ་ཅིག་ལྷག་བསམ་ལ་ཡ་བརྟེན་བྱས་འབྱུང་དགོས་ཡ་ཅིག་དང་། ད་ནང་བཞིན་ཅིག་ལྷག་བསམ་ཟེར་ཡ་དེ་ཅིག་ཡོན་ཏན་ དང་ཨ་ནི་ད་ག་ནང་བཞིན་ཅིག་འཇོན་ཐང་ཟེར་བ་དེ་ལས་དཔེ་རྩ་ཆེ་བ། ནུས་པ་ཆེ་རབས་ཅིག་མེད་འགྲོ་བསམ། ད་ང་རང་ཚོར་མྱོང་ཚོར་ཡ་དེ་འདྲ་བྱུང་བ་རེད། བྱས་ཙང་དེ་མ་འདུག་ཅེས་ཞུ་ཡ་ཡོད་འདུག་ཅིང་། ཨ་ནི་ད་ཡང་ཅིག་ད་རང་གསུངས་པ་ནང་བཞིན་ཅིག་ལྷག་བསམ་དེ་ཁོ་ཅིག་ལྷག་བསམ་ཡིན་ཅེས་ཨ། ང་ཚོ་བོད་པའི་ནང་ལོགས་ལ་ཡ་ཁ་ཤས་ཅིག་ད་ངའི་བསམ་པ་དེ་བས་ལྷག་བསམ་ཡིན་ད་བྱས་བྱས། ཨ་ནི་ཅིག་ལྷག་བསམ་ཡིན་པ་ཁོ་ལ་ཁ་བཏགས་བྱས་ཨུ་ཚུགས་ཤིག་བརྒྱབ་བཞག་འདུག་བ། དེ་ཡང་ཅིག་ཞེ་དྲག་ས་ཆོད་ཡ་དཀའ་ལས་ཁག་པོ་རེད། ཅིག་ལྷག་བསམ་ཅིག་དགོས་ཡ་རེད་དེ། ཡང་ཁོ་ལྷག་བསམ་ཁོ་ལས་རིགས་གཉིས་མེད་འགྲོ། ལྷག་བསམ་ཡིན་པ་རབ་ཅིག་དང་ཡང་ཕན་པའི་ལྷག་བསམ། ཕན་ཐོགས་པའི་ལྷག་བསམ་ཅིག་དང་ཡང་སྤྱིར་བཏང་ལྷག་བསམ་ཅིག་ཡག་པོ་རབ་བྱུང་ན་སྐྱོན་མེད་པ་བྱུང་ན་བསམ་བསམ་རབ་དེ་འདྲ་ཅིག་ལྷག་བསམ་ཅིག་གཉིས་ཡོང་ས་རེད་བ། བྱས་ཙང་སྤྱིར་བཏང་ལྷག་བསམ་ཡག་པོ་རེད་དེ། ཡིན་ནའི་ཁོ་ལས་ཡང་ཅིག་ཕན་ཐོགས་མི་ཐོགས་སྣ་ཚོགས་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཕན་ཐོགས་པ་ཅིག་འདི་ཕྱི་འཕེར་བ་རབ་དེ་འདྲ་ཅིག་གི་ལྷག་བསམ་བྱུང་ན། དེ་ང་ཚོས་ཅིག་དང་དུ་ལེན་དགོས་ཡ་དང་གཙོ་འདོན་བྱེད་དགོས་ཡ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མའི་གི་ངོས་ནས་ད་རེས་ཅིག་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་ནས་ད་དེ་རིང་བརྟན་བཞུགས་ཕུལ་བའི་ད་འགྲིག་དུ་ཡོད་བསམ་བསམ་རུ་བྱས་ནས་ཨ་ནི་ག་ཚོད་རེད་ད་ཅིག་ད། བི་གའི་བག་ཡངས་པོ་བྱས་བསྡད་ཨ་ཡིན་ན། ད་དུང་ཡིན་ནའི་མུ་མཐུད་བྱས་ཨ་ནི་ཅིག་རྒྱལ་བའི་དགོངས་པ་ཇི་བཞིན་དུ་ཅིག་སྒྲུབ་ཡག་གི་ཅིག་ལམ་ཕྱོགས་འདི་བཟུང་ནས་ཨ་ནི་མུ་མཐུད་ཅིག་མདུན་སྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ཅིག་དེ་རིང་གི་ཉི་མ་གཅིག་པོ་ལ་ཡ་ཅིག་བརྟན་པར་བཞུགས་ཡ་རོ་དེ་འདྲའི་ཅིག་མ་རེད། ཅིག་དེ་རིང་ནས་བརྩམས་ཏེ་ད་ག་ད་ཅིག་ལོ་ད་ང་ཚོ་ཅིག་ག་ཚོད་བར་ཅིག་བར་དུ་ཡིན་པ་ཡིན་ན་ཡང་བཞུགས་ཐུབ་ཡ་ཅིག་ང་ཚོའི་རེ་བ་སྨོན་ལམ་འདུག་ཅིག་ཡོད་རེད། ད་དེ་བཞུགས་ཐུབ་མི་ཐུབ་ཟེར་ཡ་དེ་ཉི་མ་གཅིག་ལ་ཡ་ཅིག་བརྟན་བཞུགས་རྒྱས་པ་ཅིག་ཕུལ་བཞག་པ་གཅིག་པུས་ཕན་གྱི་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་མུ་མཐུད་ཨ་ནི་ཅིག་དད་པ་དང་དམ་ཚིག་མ་ནོར་བ་བྱས་པ་ཡིན་ན། བླ་མའི་སྐུ་ཚེ་ཡང་མུ་མཐུད་དེ་དེ་ནི་བསྐལ་པ་ཇི་སྲིད་ཀྱི་བར་དུ་གནས་ཐུབ་པ་ཡོང་གི་རེད་གསུངས་འདུག་དེ་རིང་ཡིན་དུས་ཙང་ནས་ཚང་མའི་ངོས་ནས་འོ་ད་འདུག་བྱས་འོ་ཐུགས་ལ་ཡ་བཞག་རོགས་གནང་ཅེས་འདུག་ཞུ་ཡ་ཡིན། མ་གཞི་ད་བར་ན་ང་རང་སྒེར་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཀརྨ་པའི་ཅིག་སྐུ་ཕྲེང་གོང་མ་དེ་ཚོ་ཅིག་བསྟོད་པ་དང་ལ་དེ་ག་ས་ཨ་ནི་མངའ་རིས་དེ་རེད། ཅིག་སྐུ་གསུང་ཐུགས་ཀྱི་འབྲེལ་བ་ཡོད་པ་རེད་དེ་འདྲ་མེད་འགྲོ། དེ་ཡིན་དུས་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཡིན་ནས་ཅིག་ཁོ་ལས་འབྲེལ་ཡོད་པ་རེད་འདུག་ཅིག་ཡིན་དུས་ཙང་ནས་ང་རང་ངོས་ནས་ཨ་ནི་མཚམས་མཚམས་ཅིག་ཆོས་ཉམས་ལེན་བྱེད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཅིག་ད་མཚམས་མཚམས་ཅིག་སེམས་སྐྱིད་པོ་རུ་བྱུང་། ཨ་ནི་ཅིག་དད་པ་ཁྲ་ལ་ཆེན་པོ་རུ་སྐྱེས་ཡོང་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཡང་ཁོ་ཅིག་གསོལ་བ་སྨོན་ལམ་བརྒྱབ་ན་ཕན་ཐོགས་ཡོད་ཤས་ཆེ། དེ་འདྲ་ཡིན་དུས་ཙང་ནས་དེའི་སྐབས་ལ་ཡང་ཁྱེད་རང་ཚོ་མ་བརྗེད་པ་བྱས་ནས་ཅིག་ཚང་མ་ལ་ཡ་ཨ་ནི་ཅིག་ཚེ་རིང་བ་ནད་མེད་པ་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་ཐུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། སྤྱི་ལོ་2007ཟླ་བ་3པའི་ཚེས་19ཉིན་སྟོད་མངའ་རིས་སྐོར་གསུམ་གཞིས་བྱེས་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་73གྱི་དགུང་སྐེག་སྐབས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། མངའ་རིས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་དེ་ནི་ཐེངས་གཉིས་པ་དེ་ཡིན་ཞིང་། དེའི་སྐབས་ཀྱི་ཚོགས་ཆུང་ནང་ཚོགས་གཙོ་ཡེ་ཤེས་རྒྱ་མཚོ་ལགས་དང་། ཚོགས་མི་དུང་དཀར་བསོད་ནམས་རྒྱ་མཚོ་ལགས། ཚེ་རིང་དབང་གྲགས་ལགས། ཨ་ཞང་ཚེ་རིང་ཆོས་འཕེལ་ལགས། ཡབ་བཀྲ་ཤིས་ཆོས་སྟོབས་ལགས། བསོད་ནམས་སྟོབས་རྒྱལ་ལགས། ཁམས་གསུམ་དབང་འདུས་ལགས། རིན་ཆེན་རྒྱ་མཚོ་ལགས། བསོད་ནམས་ཚེ་རིང་ལགས། བསོད་ནམས་བཟང་པོ་ལགས། ཡེ་ཤེས་རྒྱལ་མཚན་ལགས། ཉི་མ་སྟོབས་རྒྱལ་ལགས། དར་གླིང་བཟང་པོ་ལགས་བཅས་ཡིན་འདུག་མངའ་རིས་བརྟན་བཞུགས་ཐེངས་གཉིས་པའི་བརྙན་འཕྲིན་འདི་བཞིན་ཡུ་ཊུབ་ནང་དུ་འཇུག་རྒྱུའི་ལས་དོན་ཆེད་དུ། ཟུར་འཛུགས་དམིགས་བསལ་ཚོགས་ཆུང་ནས་ཕྱོགས་སྒྲིག་དང་འབྲེལ། ཕྱི་ལོ་2021ཟླ་བ་7པའི་ཚེས་14སྟེ་ལྷག་དཀར་ཉིན་འགྲེམས་སྤེལ་ཞུས་པ་ལགས།